ཐོག་མར་དྲ་ལམ་བོད་སྐད་ཐོག་ནས་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོ་སློབ་ཚན་གྱི་ནང་ལ་དབྱིན་ཡིག་བརྡ་སྤྲོད་ད་ཐུང་ཐུང་ཅིག་ལབ་པ་ཡིན། ང་ཚོ་འདིའི་ནང་ལ་ཡོད་རྒྱུ་ད་ལྟ་འཆར་ཤེལ་ནང་ལ་ཡོད་པ་དེ་རང་ཅིག་ལབ་པ་ཡིན། དེ་ནས་ང་ཚོ་དེ་རིང་གི་སློབ་ཚན་འདི་གི་བསླབ་དེབ་དེ་ཁ་སང་སྔོན་མ་ང་ཚོ་བསླབ་བཞིན་པའི་གི་English Collocations in Use ཟེར་བའི་བསླབ་དེབ་དེ་ཆགས་བསྡད་ཡོད། པར་སྐྲུན་བྱེད་མཁན་དེ་Cambridge མཐོ་སློབ་བྱས། དེ་ནས་དེ་རིང་གི་ང་ཚོ་སློབ་ཚན་འདིའི་ནང་ལ་ད་བརྗོད་བྱ་དེ་གཙོ་བོ་འདྲ་བོ་དེ་ག་རེ་ཟེར་བ་ན་Everyday Verbs ཚན་པ་གཉིས་པ་དེ་ཆགས་འདུག་སློབ་དེབ་འདིའི་ནང་གི་ཉིན་རེའི་རྒྱུན་སྤྱོད་ཀྱི་བྱ་ཚིག་གལ་ཆེ་བ་དེ་འདྲ་ཆགས་ཡོད་རེད། ད་དེ་རིང་གི་བྱ་ཚིག་འདིའི་ནང་ལ་get ཟེར་བའི་གི་བྱ་ཚིག་འདི་གི་ཚབ་ལ་བྱ་ཚིག་གཞན་པ་ག་རེ་བཀོལ་དགོས་མེད་ཀྱི་ཡོད་རེད་བ། get མ་ཡིན་པ། དེའི་སྐོར་དུ་ཆགས་ཀྱི་ཡོད། དེ་ནས་ང་ཚོ་འདི་ནས་མར་སློབ་ཚན་རིམ་པ་བཞིན་དུ་ཕྱིན་པ་ཡིན་ན། Get is a very common verb in English. ད་get ཟེར་བའི་གི་བྱ་ཚིག་འདི་དབྱིན་ཇིའི་གི་སྐད་ཡིག་གི་ནང་ལ་རྒྱུན་ལྡན་གྱི་ད་བྱ་ཚིག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཧ་ཅང་གི་རྒྱུན་ལྡན་ཡིན་པའི་བྱ་ཚིག་ཆགས་བསྡད་ཡོད་རེད། But it is not always appropriate for talking about changes. ཡིན་ན་ཡང་ད་get ཟེར་བའི་བྱ་ཚིག་འདི་ང་ཚོ་འགྱུར་བ་རང་བཞིན་ལྡན་པ། Changes ལབ་ན་འགྱུར་བ་རེད་བ། འགྱུར་བ་གི་ཐོག་ལ་སྐད་ཆ་འདྲ་བོ་བཤད་ཡ་ཅིག་ཡིན་པ་ཡིན་ན་get ཟེར་བའི་བྱ་ཚིག་འདི་འོས་ཤིང་འཚམ་པའི་བྱ་ཚིག་ཅིག་མ་རེད། Appropriate། Appropriate ལབ་དུས་འོས་ཤིང་འཚམ་པ་ལ་གོ་དགོས་རེད། བྱས་ཙང་སྤྱིར་བཏང་དབྱིན་ཇི་གི་སྐད་ཡིག་ནང་ལ་get ཟེར་བའི་བྱ་ཚིག་འདི་ཧ་ལས་པའི་གི་རྒྱུན་ལྡན་གྱི་བྱ་ཚིག་ཞིག་རེད། ཡིན་ན་འགྱུར་བའི་གི་སྐོར་ལ་བཤད་དུས་ཙམ་པ་ལ་get ཟེར་བའི་བྱ་ཚིག་འདི་ག་དུས་ཡིན་ན་འོས་ཤིང་འཚམ་པ་ཞིག་མ་རེད། Note also alternatives to get which can improve your style. བྱས་ཙང་དོ་སྣང་བྱས། Note ལབ་དུས་སྤྱིར་བཏང་ང་ཚོ་ནམ་རྒྱུན་སོ་སོ་གི་རྒན་ལགས་ཀྱིས་བསླབ་བཞག་པ་དང་མར་མཆན་དང་ཟིན་བྲིས་རྒྱག་པ་ལ་གོ་ར། Note ལ། ད་ད་ལྟ་འདི་ལ་note ལབ་དུས་དོ་སྣང་བྱེད་ཨ་ལབ་ཡ་དེ་རེད། ག་རེ་ལ་དོ་སྣང་བྱེད་ཟེར། Also alternatives། ད་གདམ་ག་གཞན་པ་to get། Get ལབ་ཡ་དེ་གི་ཚབ་ལ་བྱ་ཚིག་གཞན་པ་མང་པོ་ཅིག་བེད་སྤྱོད་བཏང་ཡ་ཡོད་རེད་ཚབ་ལ། དེའི་བྱ་ཚིག་དེ་ཚོ་གིས་ཁྱོད་རང་གི་style། Style ལབ་དུས་ཙམ་པ་ལ། ད་སྐད་ཆ་བཤད་ཡ་ན་སྐད་ཆའི་གི་ཉམས། རྩོམ་བྲིས་ཡ་ན་རྩོམ་གཤིས། Style ལབ་དུས་དེ་ལ་གོ་དགོས། ད་ནམ་རྒྱུན་ཡང་སྐྲ་དང་གཟུགས་པོ་བཟོ་ཡ་འདྲ་བོ་ཡིན་ན་ཡང་དབྱིངས་བསྡུ་ཡ་དེ་ལ་style ལབ་དགོས་རེད་བ། ད་ད་ལྟ་རྩོམ་བྲིས་ཡ་དང་ཅིག་དབྱིན་ཇི་གི་སྐད་རྒྱག་ཡ་ཡིན་དུས་ཙམ་པ་ལ་སྐད་ཀྱི་ཉམས་དེ་དང་ཅིག་རྩོམ་བྲིས་ཡ་ན་རྩོམ་གཤིས་ལ་གོ་དགོས། བྱས་ཙང་དེ་གི་སྐད་ཀྱི་ཉམས་དང་རྩོམ་གྱི་རྩོམ་གཤིས་དེ་ལ་ཡར་རྒྱས་བཏང་ཐུབ་ཀྱི་རེད། གལ་སྲིད་ཁྱོད་རང་གིས་get ལབ་ཡ་དེ་གི་བྱ་ཚིག་དེ་ལ་དེ་གི་དོད་ཀྱི་བྱ་ཚིག་ཁ་ཤས་ཅིག་དོ་སྣང་བྱེད་ཅིག་བལྟས་པ་ཡིན་ན་སོ་སོ་གི་དབྱིན་ཇི་དེ་ཡར་རྒྱས་བཏང་ཐུབ་ཀྱི་རེད་ལབ་ཡ་གི་དོན་དག་དེ་རེད། དེ་ནས་ང་ཚོ་དེ་རིང་གི་བརྗོད་གཞི་ངོ་བོ་སྒང་ལ་འགྲོ་ཡ་ཡིན། ད་ང་ཚོ་ཚན་པ་A B C D གསུམ་འགྲོ་ཡ་ཡིན་དེ་རིང་། དེ་ནས་མཇུག་མ་གི་སློབ་ཚན་ནང་ལ་ང་ཚོ་དེ་ནས་མར་D དང་E བྱས་ནས་འགྲོ་བ་ཡིན་ན། Go, not get. ད་དཔེར་ན་འདིའི་གི་ཚན་པ་འདི་ནང་ག་རེ། Get བེད་སྤྱོད་མ་བཏང་ལབ་དགོས་རེད། Go ལབ་ཡ་དེ་བྱ་ཚིག་དེ་བེད་སྤྱོད་བཏང་ཟེར་དགོས་རེད། Go, not get. Go is used for changes in people's personality, appearance, and physical abilities. ད་go ལབ་ཡ་གི་བྱ་ཚིག་དེ་སྤྱིར་བཏང་ནམ་རྒྱུན་ང་ཚོ་འདྲ་བ་ཡིན་ན་go ལབ་ན་འགྲོ་བ་གི་དོན་དག་རེད་བ། ད་ཡིན་ན་ད་ལྟ་དེ་ལ་ག་རེ་ལབ་དགོས་རེད། Go ཟེར་བའི་བྱ་ཚིག་དེ་ག་བ་ལ་བེད་སྤྱོད་བཏང་དགོས་རེད་ཟེར་བ་ན། མི། People ལབ་དུས་མི་རེད་བ་ད། མི་གི་གཤིས་ཀ། Personality། མི་གི་གཤིས་ཀ་དང་གཅིག Appearance། Appearance ལབ་དུས་ཕྱིའི་གི་གཟུགས་བཟོ་འདྲ་ཅིག་གོ་དགོས་རེད་ད། གདོང་པ་ཆེ་ཆུང་ཡིན་པ་དང་སྣ་རིང་ཐུང་དང་གཅིག་སྐྲ་རིང་ཐུང་དང་སྐྲ་མང་ཉུང་དེ་ཚོ་ཚང་མ་appearance རེད་བ། དེ་ཚོ་ལ་གོ་དགོས་རེད། གཟུགས་ཀྱི་རྣམ་པ་ཅིག་ཡོད་རེད་དེ་དང་གཅིག་དེ་ནི་physical abilities། སོ་སོ་གཟུགས་པོ་གི་ག་རེ་འཇོན་གྱི་ཡོད་མེད། ཤུགས་ཆེན་པོ་ཡོད་ན་ཤུགས་ཆེན་པོ་འདུག་ལབ་ཡ་དང་གཅིག་གཟུགས་པོ་སྟངས་སྟབས་བདེ་བོ་འདུག་ན་ཡང་སྟངས་སྟབས་བདེ་བོ་འདུག་ལབ་ཡ་གི་ability མང་པོ་ཡོད་རེད། ནུས་པ། འོ་དེ་ཚོ་གི་སྒང་ལ་འགྱུར་བ་འགྲོ་དུས་ཙམ་པ་ལ། Changes in people's personality, appearance and physical abilities. ད་མི་གི་མི་གཤིས་དང་གཅིག་གཟུགས་པོ་གི་ནུས་པ་དང་གཉིས། ཨ་ནི་ཕྱིའི་གི་རྣམ་འགྱུར་དེ་ཚོ་འགྱུར་བ་འགྲོ་འོང་དུས་ཙམ་པ་ལ། ཨ་ནི་ང་ཚོ་go ཟེར་བའི་བྱ་ཚིག་དེ་བེད་སྤྱོད་བཏང་གི་རེད། དཔེ་མཚོན་ཁ་ཤས་ཤིག་བྲིས་ཤིང་དང་དེ་ལ། People go mad or bald or grey, blind or deaf. ད་ག་རེ་ལབ་དགོས་རེད། བྱ་ཚིག་བྱ་ཚིག་མ་རེད། ད་དེ་ལ་adverb། Mad ཟེར་བ་དང་གཅིག Bald ཟེར་བ་དང་གཉིས། Adjective རེད་ད། Grey ཟེར་བ་དང་གཅིག Blind ཟེར་བ་གཅིག་ཨ་ནི་deaf། འདི་གི་ཚིག་འདི་ཚོ་དང་མཉམ་དུ་བྱ་ཚིག་go ལབ་ཡ་གི་བྱ་ཚིག་དེ་བཀོལ་སྤྱོད་བྱེད་དགོས་མ་གཏོགས་get ཟེར་བའི་བྱ་ཚིག་དེ་བཀོལ་སྤྱོད་བྱས་ན་ཏག་ཏག་བསྡད་ཡོད་མ་རེད་ལབ། ད་go mad ལབ་ན་དོན་དག་ག་རེ་རེད། སྤྱིར་བཏང་mad ལབ་ཡིན་ན་སྨྱོན་པ་ལ་གོ་དགོས་རེད་བ། He's mad ལབ་ཡིན་ན་he's སྨྱོན་པ། སྨྱོན་པ་རེད་ལབ་གོ་དགོས་རེད། ཡང་མཚམས་མཚམས་ལ་he's mad ལབ་ན་ཁོ་དཔེ་རླུང་ཟ་ཤག་ཁོང་ཁྲོ་ཤོར་ཟ་ཤག་ལབ་དགོས་རེད། ད་བྱས་ཙང་he's going mad ལབ་ན་ཁོ་དཔེ་ཧ་ལས་པའི་གི་རླུང་ཆེན་པོ་ཟ་ཤག་ལབ་དགོས་རེད། ད་ནམ་རྒྱུན་དབྱིན་ཇིའི་ནང་སྐད་ཆ་བཤད་དུས་ཙམ་པ་ལ་go mad། ད་སྤྱིར་བཏང་mad ཟེར་བ་དེ་ཁོང་ཁྲོ་ཟ་བ་ལ་གོ་སོང་། go ཟེར་བ་དེ་འགྲོ་བ་ལ་གི་དོན་དག་གོ་ར། ད་ཡིན་ན་ཁོ་གཉིས་མཉམ་དུ་སྦྱོར་བ་ཡིན་ན་ཚིག་གྲོགས་collocate བྱས་པ་ཡིན་ན་collocation། ང་ཚོ་collocation སྦྱང་དགོས་ར། འདི་ནང་ལ་འདི་གི་དབྱིན་ཇིའི་ཚིག་collocation ལབ་ཡ་དེ། བྱས་ཙང་go གི་ཚིག་གྲོགས་mad དེ་སྦྱར་བ་ཡིན་ན་རླུང་ཤུགས་ཆེན་པོ་ཟ་སོང་ལབ་དགོས་རེད། ད་ག་ནང་བཞིན་bald ཟེར་དུས་ག་རེ་རེད། ང་ཚོ་མགོ་གི་སྐྲ་བྱི་བ་ལ་གོ་ར། སྐྲ་བྱི་བ་ཡིན་ན་ཨ་ནི་སྐྲ་མེད་ཅེས་རྦད་དེ་འུ་ག་ག་དམར་མདངས་དེ་འདྲ་ཆགས་པ་ཡིན་ན་དེ་ལ་ག་རེ་ལབ་དགོས་རེད། Go bald། ཁོ་གི་སྐྲ་བྱི་སོང་ལབ་དགོས་རེད། དེ་ནས་grey ལབ་དུས་སྤྱིར་བཏང་སྐྱ་སྐྱ་དང་དེ་འདྲའི་བཟོ་འདྲ་ཅིག་གོ་ར། ང་ཚོ་མཚོན་དུས་ཡིན་ན་ད་ལྟ་he's going grey ལབ་ཡིན་ན་ཁོ་གི་སྐྲ་དེ་དཀར་པོ་ཆགས་ཀྱི་འདུག་ལབ་ཡ་དོན་དག་རེད། ད་ང་ཚོ་བོད་སྐད་ནང་ལ་སྐྲ་དཀར་པོ་ལབ་ཡོད་རེད། ད་ཡིན་ན་དབྱིན་ཇིའི་ནང་ལ་སྐྲ་དཀར་པོ་གི་ཚབ་ལ་grey hair ལབ་ཡོད་རེད། ད་སྐྲ་ནག་པོ་ནས་མར་དཀར་པོ་ཆགས་ཡ་དེ་འདྲ་ཡོད། སྐྲ་དེ་ང་ཚོ་ཕ་ཡུལ་ནང་ན་སྐྲ་སེར་ལབ་ཡོད་རེད། སྐྲ་སེར་འདུག་ལབ་ཡོད་རེད། སྐྲ་དཀར་པོ་ཆགས་སོང་ལབ་ཡ་དེ་རེད་བ། དེ་ནས་blind ལབ་དུས་ག་རེ། མིག་ཏུ་ལོང་བ་ཆགས་པ་ར། He's going blind ལབ་ན་ཁོ་མིག་ཏུ་ལོང་བ་ཆགས་འགྲོ་འདུག་ལབ་ཡ་དེ་རེད། Deaf ལབ་དུས་ཨ་མཆོག་འོན་པ་ཆགས་པ་ལ་གོ་དགོས་རེད་བ། བྱས་ཙང་she's going deaf ལབ་ན་མོ་ཨ་མཆོག་དེ་གོ་རྒྱུ་མེད་པ་ཆགས་ནས་ག་ལེ་ག་ལེ་འོན་པ་ཆགས་འགྲོ་འདུག་ལབ་ཡ་དེ་དོན་དག་དེ་རེད། བྱས་ཙང་go is often used for sudden, usually negative changes. ད་བྱས་ཙང་go ཟེར་བའི་བྱ་ཚིག་འདི་རྒྱུན་ལྡན་ནི་ང་ཚོ་འགྱུར་བ་གློ་བུར་ཐོབ་བྱ་ཡིན་པ་གང་ཞིག་ལ་འགྱུར་བ་དེ་ཚོ་ཡག་པོ་མ་ཡིན་པ། མི་བཟང་བའི་negative། འགྱུར་བ་ངན་པ་དེ་འདྲ་གི་སྒང་ལ་ནི་འདི་གི་go ལབ་ཡ་དེ་ཡང་བེད་སྤྱོད་གཏང་དགོས་རེད། དཔེར་ན། He was very embarrassed. Embarrassed ལབ་དུས་ཙམ་པ་ག་རེ་རེད། ངོ་ཚ་བ་ར། And his face went red. ཁོ་དཔེ་ངོ་ཚ་ནས་ཁོ་རང་གི་གདོང་ཁོ་རང་དམར་པོ་ཆགས་སོང་ལབ་ཡ་དེ་རེད། ད་went red ལབ་དུས་ཙམ་པ་ལ་གདོང་དམར་པོ་ཆགས་སོང་ལབ། དེ་མ་གཏོགས་ང་ཚོ་གདོང་དམར་པོ་ཕྱིན་སོང་ལབ་ན་གོ་རྒྱུ་ཞིག་ཡོད་མ་རེད། སྤྱིར་བཏང་went ལབ་ན་ཕྱིན་པའི་གི་དོན་རེད་བ། ད་འགྲོ་དང་ཕྱིན་པའི་གི་དོན། ཡིན་ན་ད་ལྟ་དེ་ལ་ག་རེ་ལབ་དགོས་རེད། His face went red ལབ་དུས་ཁོང་གི་གདོང་དམར་པོ་ཆགས་སོང་ལབ་དགོས་ར། ད་བོད་སྐད་ནང་ལ་ལབ་དགོས་ལབ་ན་དེ་ཆགས་དགོས་རེད། ད་བྱས་ཙང་དེ་གི་འགྱུར་བ་དེ་ག་རེ་ཤག Sudden རེད་འདུག་བ། གློ་བུར་ཐོབ་བྱ་གི་འགྱུར་བ་ཆགས་སོང་། ངོ་ཚ་ནས་གདོང་པ་ལམ་སང་དམར་པོ་ཆགས་ཡ་དེ་sudden རེད། ད་དེ་མ་ཚད་usually negative མི་བཟང་བའི་འགྱུར་བ་རེད་ལབ་སོང་། ཨ་ནི་གདོང་པ་ངོ་ཚ་གི་གདོང་པ་དམར་པོ་ཆགས་ན་གདོང་པ་དམར་པོ་ཆགས་ཡ་དེ་ཡང་མི་བཟང་བ་ཅིག་རེད་བ། ད་སོ་སོ་ངོ་ཚ་ན་སུ་ཡིན་ན་དགའ་གི་མ་རེད། དེ་དང་དེ་ལ་གོ་དགོས་རེད། Suddenly the sky went very dark and it started to rain. གློ་བུར་ཐོབ་བྱ་ལ་ནམ་མཁའ་ཨ་ནི་ནག་པོ་ཆགས་སོང་ལབ་དགོས་རེད། Dark། ང་ཚོ་བོད་ནང་འདྲ་བོ་ཡིན་ན་གནམ་འཁྲིགས་བྱེད་དུས་ཙམ་པ་ལ་དཔེ་སྤྲིན་པ་ནག་པོ་འཁྲིགས་འོང་དུས་ཙམ་པ་ལ་ནག་ཁུང་བཟོ་འདྲ་ཆགས་ཡོང་དུས་ཙམ་པ་ལ་the sky went dark and it started to rain. ཨ་ནི་ཆར་པ་དང་ཡང་འགོ་བཙུགས་སོང་ལབ་ཡ་དེ་རེད་བ། ད་ང་ཚོ་sky གི་སྔོན་ལ་ག་དུས་ཡིན་ན་འདིའི་ཚིག་དེ་ཡོད་རེད། Article ལབ་ཀྱི་རེད་ད་དབྱིན་ཇི་ནང་ལ་རྒྱ་སེམས་ཤོད་དེ། དེ་ཡིན་ན་ད་sky སྐབས་སུ་ཡང་ག་དུས་ཡིན་ན་the ཡོད་རེད། ཁ་སང་ངེད་ཀྱི་སློབ་ཚན་གཞན་པ་འདི་ནང་ལ་ག་རེ་ལབ་སོང་། The cinema ལབ་ཡ་དེ་ལ་ཡང་the ག་དུས་ཡིན་ན་ཡོད་རེད་ལབ་སོང་། དེ་བྱས། Go can also be used for slower color changes. ད་ཡིན་ན་go ལབ་ཡ་གི་བྱ་ཚིག་དེ་ཡང་སྐབས་རེ་ང་ཚོ་ཚོན་མདོག་དེ་འདྲ་འགྱུར་བ་འགྲོ་འོང་དུས་ཙམ་པ་ལ་ཚོན་མདོག་ག་ལེ་ག་ལེ་འགྱུར་བ་ལ་འགྱུར་བ་ཕྱིན་པ་ལ་ཡང་go ལབ་ཡ་དེ་བྱ་ཚིག་དེ་བེད་སྤྱོད་བྱེད་ཡ་ཡོད་རེད། ད་གིན་དེ་ལ་ག་རེ་ལབ་སོང་། Go ལབ་ཡ་དེ་གློ་བུར་ཐོབ་བྱ་འགྱུར་བ་འགྲོ་བ་ད་ཅིག་འགྱུར་བ་མི་བཟང་བ་འགྲོ་དུས་སྐབས་འདི་ལ་ཡང་go ལབ་ཡ་དེ་བེད་སྤྱོད་བཏང་རེད་ལབ་སོང་། དཔེར་ན་his face went red ཟེར་དེ་རེད་བ། ད་ད་ལྟ་དེ་ལ་ཡང་ག་རེ་ལབ་སོང་། སྐབས་རེ་མཚམས་མཚམས་ལ་go ལབ་ཡ་གི་བྱ་ཚིག་འདི་ཚོན་མདོག་དེ་ཚོ་ག་ལེ་ག་ལེ་འགྱུར་བ་ཕྱིན་པ་ལ་ཡང་བེད་སྤྱོད་བཏང་ན་འགྲིག་གི་རེད། དཔེར་ན་ལབ་དགོས་རེད། ད་འོག་ལ་དཔེ་མཚོན་བཞག་དོ། The pages of the book had gone yellow over the years. Years ཟེར་དུས་ལོ་མང་པོ་དོན་དག་རེད། Over the years ལབ་དུས་ལོ་མང་གི་རིང་ལ་ལབ་དགོས་རེད། ལོ་མང་གི་རྗེས་ལ་སོགས་འདྲ་པོ་ཅིག་ཆགས་པ་རེད། ད་འདི་ནང་ལ་ལོ་མང་གི་རྗེས་ལ་ཨ་ནི་དེབ་ཀྱི་ཤོག་ངོས་དེ་ཚོ་ག་ལེ་ག་ལེ་སེར་པོ་ཆགས་སོང་ལབ་དགོས་རེད། Had gone yellow. བྱས་ཙང་ད་ང་ཚོ་འདིའི་གི་ནང་ལ་དུམ་བུ་འདི་གསུམ་ནང་ལ་get གི་ཚབ་ལ་ག་དུས་ན་go བེད་སྤྱོད་གཏང་དགོས། གལ་སྲིད་འདིའི་གི་ཚིག་འདི་ཚོ་གི་ཚབ་ལ་get དེ་བེད་སྤྱོད་བཏང་བ་ཡིན་ན་ཨ་ནི་ appropriate ཆགས་ཀྱི་ཡོད་མ་རེད་ལབ་དགོས་རེད། འོས་ཤིང་འཚམ་པ་མ་རེད། སྤྱིར་བཏང་འདི་འདྲའི་ལབ་མཁན་ཡོད་རེད། དེང་སང་ལྷག་པར་དུ་ he got really mad ལབ་མཁན་ཡོད་རེད། ད་སྐད་ཆ་བཤད་དུས་ཙམ་པ་ལ། ད་ཡིན་ན་ཡང་ he is getting blind དང་ he is getting deaf ལབ་མཁན་ཉུང་ཉུང་རེད། ད་ཡོད་མ་རེད། འདི་འདྲའི་ལབ་ན་རྦད་དེ་ནོར་བ་རེད། ཡང་ཡིན་ན་ཡང་ he has got grey hair ལབ་མཁན་དེ་འདྲ་ཡོད། ཡང་སྐྲ་སེར་ནས་སྐྲ་དཀར་པོ་ཆགས་བསྡད་མཁན་འདུག་ལབ་ཡ་ཅིག་ཡོད་རེད། ད་ཡིན་ན་ཡག་ཤོས་དེ་མིང་ཚིག་ལེན་ཤོས་བཏང་ཡ་དེ་བེད་སྤྱོད་བཏང་ཡ་དེ་ go དེ་ཆགས་ཀྱི་ཡོད་རེད་ལབ་ཡ་དེ་དོན་དག་དེ་རེད། ད་ B དེ་ག་རེ་བཞག་ང་ཚོ་ turn not get. Turn བེད་སྤྱོད་བཏང་གི་རེད་མ་གཏོགས་ get ལབ་ཡ་དེ་བྱ་ཚིག་དེ་བེད་སྤྱོད་བཏང་ཡ་ཡོད་མ་རེད་ལ། ད་འདི་གི་འོག་གི་དཔེ་མཚོན་དེ་ཚོ་ལབ་དགོས་རེད་ད། Turn often collocates with colors. ད་ turn ཟེར་བའི་གི་བྱ་ཚིག་དེ་ག་དུས་ཡིན་ན་ཚིག་གྲོགས་ཚོན་མདོག་དང་འབྲེལ་བ་ཡོད་པའི་ཚིག་གྲོགས་དེ་འདྲ་ལ་སྦྱར་ན་ཏག་ཏག་ཡོད་རེད་ལབ་ཡ་དེ་རེད། The sky turned gold as the sun set. Set ལབ་དུས་ཉི་མ་རྒས་པ་རེད་བ། ཉི་མ་མར་ནུབ་དུས་ཙམ་པ་ལ་ཉི་མ་རྒས་སོང་དུས་རྒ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 ས་ལ་ནམ་མཁའ་དེ་སེར་པོ་གྱུར་སོང་ལབ། ང་ཚོ་མཚམས་སྤྲིན་དང་དེའི་སྐབས་སུ་གོ་བ་རེད་ད། ཉི་མ་མར་ནུབ་རི་གི་ཕྱོགས་ལ་མར་ཉི་མ་རྒས་སོང་དུས་ཙམ་པ་ལ་ཉི་མ་ནུབ་སོང་དུས་ཙམ་པ་ལ་ཨ་ནི་ནམ་མཁའ་དེ་སེར་སེར་ཏིང་ངེ་ཅིག་ཆགས་ཡོད་པ་དེའི་དོན་དག་དེ་ turned gold. When the tomatoes turn red, the farmers pick them and sell them. ད་ཊོ་མ་ཊོ་དམར་པོ་ཆགས་དུས་ཙམ་པ་ལ། ད་ཊོ་མ་ཊོ་སྨིན་ནས་ལབ་དགོས་རེད། ད་སྨིན་ཚར་གི་རྗེས་ལ་དམར་པོ་ཆགས་དུས་ཙམ་པ་ལ་ཨ་ནི་ཞིང་པ་དེ་ཚོ་གིས་དེ་ཚོ་སྒྲུག་གི་ཡོད་རེད། སྒྲུག་བྱས་ཨ་ནི་བཙོང་གི་ཡོད་རེད་ལབ་ཡ་དེ་རེད་བ། ད་ sell ལབ་དུས་ and sell them. The news gave his mother such a shock that her hair turned white overnight. ད་ག་ལབ་སོང་། དེ་གི་གསར་འགྱུར་དེ་གིས་ཁོ་གི་ཨ་མ་ལ་ཧ་ལས་པའི་གི་ཧང་སང་བྱས་ཏེ་དཔེ་ཤོག་ཤོག་ལབ་དུས་ཙམ་པ་ཡག་པོ་མ་རེད། དབྱིན་ཇི་གི་ནང་ལ། དཔེ་ད་ཨ་མ་ཧང་སང་བྱས་ད་གནས་ཚུལ་སྡུག་ཅག་ཅིག་ཡིན་གྱི་རེད་བ། ཤོག་ཤོག་དེ་ཙམ་ཨ་མའི་གི་སྐྲ་དེ་ overnight ལབ་དུས་སྤྱིར་བཏང་ཞག་གཉིས་ལ་གོ་དགོས་རེད། ད་ཡིན་ན་ད་ལྟ་འདི་ལ་མགྱོགས་པོ་གི་དོན་དག་ལ་གོ་དགོས་རེད་བ། ད་དུས་ཚོད་གཏོང་བ་ཡིན་ན། བྱས་ཙང་ཨ་མའི་གི་སྐྲ་དེ་ལམ་སང་ཁོ་རང་དཀར་པོ་ཆགས་སོང་ལབ་ཡ་དེ་རེད། ད་དེ་ལ་ white ལབ་ཡ་གི་ཚིག་དངོས་སུ་བེད་སྤྱོད་བཏང་སོང་། ད་ལྟ་དེ་ལ་ཡིན་ན་རྒྱུན་ལྡན་མང་ཆེ་དེ་ལ་སྐྲ་གི་སྐོར་ལ་འགྲེལ་བཤད་རྒྱབ་དུས་ཙམ་པ་ལ་ grey ལབ་ཡ་དེ་བེད་སྤྱོད་གཏོང་དགོས། ཡིན་ན་མཚམས་མཚམས་ལ་ white ལབ་ཡ་གི་ཚིག་དེ་བེད་སྤྱོད་གཏོང་དགོས། དེའི་དོན་དག་ཅིག་རྣམ་པ་ཚོ། དེ་ནས་ get and become ལབ་ཡ་དེ་རེད་ད། Get and become. Get and become can often be used with the same collocations, but become is more formal and is therefore more appropriate in essays. ད་ get དང་ become དེ་གཉིས་ཨ་ནི་ཚིག་གྲོགས་གཅིག་པ་ལ་སྦྱར་ན་འགྲིག་གི་ཡོད་རེད་རྒྱུན་ལྡན། ཡིན་ན་ཡང་ become ཟེར་བ་དེ་བྱ་ཚིག་དེ་ཏོག་ཙམ་གུས་ཞབས་དང་ལྡན་པ། ཨ་ནི་རྒྱུན་ལྡན་རྩོམ་དང་གཅིག་དེ་འདྲའི་གི་སྐབས་སུ་འོས་ཤིང་འཚམ་པ་རེད། Therefore ལབ་དུས་ཙམ་པ་ལ་བྱས་ཙང་ more appropriate འོས་ཤིང་འཚམ་པ་རེད་ལབ་ཡིན་པ། Essays ལབ་དུས་འབོར་རྩོམ་དང་དེ་འདྲའི་སྐབས་སུ་འོས་ཤིང་འཚམ་པ་ཆགས་ཀྱི་ཡོད་རེད། ད་བྱས་ཙང་ཁ་སྐད་ནང་ལ་ get བེད་སྤྱོད་བཏང་། རྩོམ་འབྲི་དུས་ become བེད་སྤྱོད་བཏང་བ་ཡིན་ན་ཏག་ཏག་ཆགས་ཀྱི་ཡོད་རེད། ཡིན་ནའང་ཁོ་གཉིས་ཚིག་གྲོགས་རྒྱག་སྟངས་འདྲ་བོ་ཡོད་རེད། དཔེར་ན། She gave up smoking when she became pregnant. Pregnant ནི་སྤུ་གུ་འཁོར་བ་རེད་བ། གཟུགས་པོ་ལ། བྱས་ཙང་མོ་གཟུགས་པོ་ལ་སྤུ་གུ་འཁོར་དུས་ཙམ་པ་ལ་ཨ་ནི་ཐ་མག་འཐེན་ཡ་དེ་མཚམས་བཞག་སོང་། Gave up ལབ་དུས་ཐ་མག་བཅད་སོང་ལབ་ཡ་དེ་རེད་བ། ཐ་མག་བཅད་སོང་ལབ་ཡ་དེ་རེད། ད་དེ་ལ་ become གི་ཚབ་ལ་ get བརྒྱབ་ན་འགྲིག་གི་རེད། ད་ get གི་བྱ་ཚིག་འདས་པ་ག་རེ། Got རེད་བ། When she got pregnant ལབ་ན་ཏག་ཏག་ཆགས་ཀྱི་རེད་ཡང་། ད་ཡིན་ན་འདི་རྒྱུན་ལྡན་ཁ་སྐད་འདྲ་བོ་ཆགས་ཀྱི་རེད། ད་ got pregnant ལབ་དུས་ཙམ་པ་ལ། I would like to become involved in raising money for charity. ཨ་ནི་ charity ལབ་དུས་ད་གཞན་ལ་རོགས་པ་བྱེད་ཡ་དེ་འདྲའི་གི་སྐབས་སུ་རེད་བ། བྱས་ཙང་གཞན་ལ་རོགས་པ་བྱེད་ཡ་གི་ཆེད་དུ་སྒོར་མོ་བཟོ་ཡ་ལ། Raise money ལབ་དུས་ཙམ་པ་ལ་སྒོར་མོ་བཟོ་ཡ་རེད་བ། སྒོར་མོ་བཟོ་ཡ་ལ་ང་རྦད་དེ་དེའི་ནང་ལ་མཉམ་ཞུགས་བྱེད་ཡ། Get involved ལབ་དུས་མཉམ་ཞུགས་བྱེད་པ་ལ་གོ་ན་འགྲིག་གི་རེད། དེ་ལ་མཉམ་ཞུགས་བྱེད་སྙིང་བྲོ་གི་འདུག་ལབ་ཡག་གི་དོན་དག་དེ་རེད་བ། The same is true for collocations with adjectives such as angry, bored, excited, depressed, upset, impatient, and violent. བྱས་ཙང་ད་ག་ནང་བཞིན་ལབ་དགོས། ད་གོང་ལ་ང་ཚོ་ག་རེ་བཤད་སོང་། get དང་become ཟེར་བའི་བྱ་ཚིག་འདི་གཉིས་ཨ་ནི་ཚིག་གྲོགས་གཅིག་པ་ལ་འགྲོ་གི་ལབ་སོང་། Can often be used with the same collocations. ཚིག་གྲོགས་གཅིག་པ་ལ་བེད་སྤྱོད་བཏང་ན་འགྲིག་གི་རེད་ལབ་སོང་། ཡིན་ན་ཡང་become ཟེར་བ་དེ་ཏོག་ཙམ་ཞེ་ས་དང་ལྡན་པ་ཡིན་པ་སོང་ཙང་རྩོམ་དང་དེ་ཚོ་ནང་ལ་བཀོལ་སྤྱོད་བྱས་པ་ན་རན་པ་ཡོད་རེད་ཟེར་སོང་། ད་ག་ནང་བཞིན་ལབ་དགོས་རེད་ད། The same is true ཟེར་དུས་ད་ག་ནང་བཞིན་གཅིག་པ་གཅིག་མཚུངས་རེད་ལབ་དགོས་རེད། ག་རེ་གཅིག་མཚུངས་རེད་ཟེར། For collocations with adjectives such as. ཡང་ཚིག་གྲོགས་རྒྱན་ཚིག་གི་ཚིག་གྲོགས་དཔེར་ན། Such as ལབ་དུས་དཔེར་ན་ལབ་དགོས་ར། Angry, bored, excited, depressed, upset, impatient, violent. བྱས་ཙང་དེ་ལ་རླུང་ལངས་པ། ཉོབ་སྣང་སྐྱེ་བ། ཨ་ནི་excited ཆགས་པ་ལབ་དུས་ད་འདི་གི་ཚིག་དེ་བོད་སྐད་ནང་ལ་ལབ་ཡ་དཀའ་ལས་ཁག་པོ་རེད་ད། Excited ལབ་ཡ་དེ། དེ་དང་གཅིག་depressed སེམས་མི་སྐྱིད་པ་ཆགས་པ། དཔེ་ཧ་ལས་པའི་སེམས་པ་སྐྱོ་བོ་དེ་འདྲ་ཆགས་པ་དེ་འདྲ་ཡོད། དེ་དང་གཅིག་ཡང་upset ཆགས། ད་འདི་upset ལབ་དུས་སེམས་པ་ཏོག་ཙམ་སྐྱོ་བ་ལ་གོ་བ་རེད། Impatient, violent. དེ་ཚོ་གི་བྱ་ཚིག་འདི་ཚོ་དང་མཉམ་དུ་སྦྱར་དུས་ཙམ་པ་ལ་ཡང་ཁོ་གཉིས་ཀ་བེད་སྤྱོད་བཏང་ན་འགྲིག་གི་རེད། Get དང་become གཉིས་ཀ། ཡིན་ན་become དེ་ག་དུས་ཡིན་ན་ཏོག་ཙམ་formal ཆེ་བ་ཡོད་དུས་ཙམ་པ་ལ་རྩོམ་རིག་རྩོམ་དང་དེ་འདྲ་ནང་ལ་བཀོལ་སྤྱོད་བཏང་ལབ་དགོས་རེད། ད་དཔེ་མཚོན་ཅིག་ཞུས་དང་དེ་ལ། དེ་ཚོ་ཚང་མ་ནི་དཔེ་མཚོན་ཞུ་དང་། དཔེ་མཚོན་ཆ་ཚང་སྤྱི་ཡོངས་ལ་ཁྱབ་དགོས་རེད་ལབ་ཡག་གི་དོན་དག་དེ་རེད། ད་གཞན་དེ་ལ་རིམ་པ་བྱས་ནས་ཆ་ཚང་བཀོད་མི་འདུག He became depressed after his wife's death. ཁོ་རང་གི་སྐྱེ་དམན་གྲོངས་རྗེས་ལབ་དགོས་རེད། སྐྱེ་དམན་མེད་པ་ཆགས་ཚར་བའི་རྗེས་ལ། Death ལབ་དུས་ཙམ་པ་ཤི་བ་རེད་བ་ད། ཁོ་རང་གི་སྐྱེ་དམན་ཤི་ཚར་བའི་རྗེས་ལ། ཁོ་ཧ་ལས་པའི་གི་ད་ཅིག་སེམས་གཅོང་ཆགས་སོང་ལབ། སེམས་ལ་གཅོང་། སེམས་གཅོང་ཆགས་ལབ་དུས་ཙམ་པ་ལ་ང་ཚོ་རྦད་དེ་སེམས་པ་མི་སྐྱིད་པ་ཤུགས་ཆེན་པོ་ཆགས་ཡ་དེ་ལ་depression ལབ་གི་འདུག་ང་ཚོ་དེང་སང་ན་ཚ་གི་བཟོ་འདྲ་བརྩི་གི་ཡོད་རེད། ད་སེམས་ཀྱི་ན་ཚ། ཁོ་རང་གི་སྐྱེ་དམན་ཤི་ཚར་བའི་རྗེས་ལ་ཁོ་རྦད་དེ་ཨ་ནི་སེམས་ནད་ཕོག་རེད་ལབ་ཡ་གི་དོན་དག་དེ་རེད། ད་depressed ལབ་ཡ་དེ། Become, not get, is used with the following extinct, popular ཡང་མིན་ན་unpopular, homeless, famous. བྱས་ཙང་become བེད་སྤྱོད་བཏང་དགོས་རེད། ད་དེ་ལ་ཡང་get ལ་བེད་སྤྱོད་ཚིག་དེ་བྱ་ཚིག་དེ་བེད་སྤྱོད་མ་བཏང་ཟེར། ག་བ་ལ་རེད། Is used with the following. འདི་གི་རྗེས་ཀྱི་ཚིག་དེ་ཚོ་དང་མཉམ་དུ། ཚིག་གྲོགས་དེ་ཚོ་དང་མཉམ་དུ་ག་དུས་ཡིན་ན་become ཟེར་བའི་གི་བྱ་ཚིག་དེ་བེད་སྤྱོད་བཏང་ཟེར། Get ཟེར་བའི་བྱ་ཚིག་བེད་སྤྱོད་མ་བཏང་ལབ་པ་རེད། སྤྱིར་བཏང་get དང་become གཉིས་ཡང་ཚིག་གྲོགས་མང་པོ་ཅིག་ལ་ག་རེ་བཀོལ་སྤྱོད་བྱས་ན་འགྲིག་གི་རེད། ལྷག་པར་དུ་རྩོམ་དང་དེ་འདྲའི་སྐབས་སུ། འབོལ་རྩོམ་དང་ཡིན་ན་དཔྱད་རྩོམ་དེ་འདྲའི་སྐབས་སུ་become ལབ་ཡ་བྱ་ཚིག་དེ་བེད་སྤྱོད་བཏང་ཟེར། རྒྱུན་ལྡན་གྱི་ཁ་སྐད་སོགས་ནང་ན་get བེད་སྤྱོད་བཏང་ན་འགྲིག་གི་རེད་ལ་become བེད་སྤྱོད་བཏང་ན་འགྲིག་གི་རེད། ད་ཡིན་ན་ད་ལྟ་འདིའི་གི་ཡང་ཚིག་འདི་ཚོ་མཉམ་དུ་become ཟེར་བའི་ཚིག་དེ་བེད་སྤྱོད་གཏོང་། Get ཟེར་བའི་ཚིག་དེ་བེད་སྤྱོད་མ་གཏོང་ལ་བྱ་ཚིག་ད་དེ་ལ་extinct ཟེར་ན་སྟོངས་པ་རེད་བ། སེམས་ཅན་དང་རི་དྭགས་ག་རེ་ཡིན་པ་ཡིན་ན་རྩ་མེད་ཆགས་པ་ལ་སྟོངས་པ་ལ་extinct ལ་གོ་དགོས་ར། Popular ཟེར་ན་སྐད་གྲགས་ཆགས་པ། Unpopular ཟེར་ན་སྐད་གྲགས་མེད་པ་ཆགས་པ་རེད་བ། ཡང་སྔོན་དང་པོ་སྐད་གྲགས་ཡོད་པ་བྱས། རྗེས་སུ་སྐད་གྲགས་མེད་པ་ཆགས། Homeless ཨ་ནི་ཁྱིམ་ཚང་མེད་པ་ནང་མེད་པའི་མི་ཆགས་ཀྱི་ཡོད་རེད་ད། ད་ཅི་དེ་ནི་famous སྐད་གྲགས། ད་དེ་ཚོ་ལ་ག་དུས་ཡིན་ན་become ཟེར་བའི་བྱ་ཚིག་དེ་བེད་སྤྱོད་བཏང་ལབ་པ། ད་དཔེ་མཚོན་ཅིག་ཞུ་བ་ན། Our local bakers has become famous for its apple tarts. ད་apple tart ལབ་དུས་ཙམ་པ་ལ་འདིར་ཟ་ཡ་འདི་གི་རིགས་དེ་འདྲ་རེད་དོ། དཔེར་ན་འདི་ལ་ཅིག་དོ། Vegan French apple tarts. ད་དེ་ཡོ་རོབ་དང་དེ་ཁོ་ཚོ་གི་ཁ་ལག་ཟ་ཚར་བའི་རྗེས་ལ་dessert དེ་འདྲ་བཟོ་འདྲ་ཅིག་ཟ་ཡ་ཡིན་ཟེར་ན་ངས་ཞིབ་ཞིབ་ཧ་གོ་མེད། གང་ལྟར་ཀྱང་ཟ་མ་གི་རིགས་ཅིག་ད་apple tart ལབ་དུས་དེ་རེད་ཤག་བྱས་ཙང་ང་ཚོ་གི་our local bakers ང་ཚོ་གི་ས་གནས་རང་གི་ཡ་ནི་བག་ལེབ་དང་དེ་འདྲ་བཙོང་མཁན་ཡོད་ད། Bakers ལ་བག་ལེབ་རྒྱག་མཁན་དེ། Bakers ལབ་དུས་ཙམ་པ་ལ་baker's place བཟོ་འདྲ་ཆགས་པ་ད། དེ་ལ་S རྒྱག་ཡ་དེ། དེ་has become famous སྐད་གྲགས་ཤིག་ཆགས་སོང་། ག་རེ་བྱས་ནས་སྐད་གྲགས་ཆགས་ཤག For its apple tarts. ད་ནང་ལ་ཀུ་ཤུ་བླུགས་ནས་tarts བཟོ་ཡ་ཅིག་ཡོད་ས་ར་ཁོ་ཚོ། དེ་བཟོ་བྱས་ནས་སྐད་གྲགས་ཆགས་སོང་ལབ་དགོས་རེད། བྱས་ཙང་དེ་ལ་དོ་སྣང་སྤྲད་དགོས་དེ་ལ། Famous for ལབ་ད། སྐད་གྲགས་ཡོད་རེད། ག་རེ་བྱས་ནས་སྐད་གྲགས་ཡོད་རེད་ཟེར་ན། ཨ་ནི་ཨེ་པལ་ཊར་བཙོང་ན་སྐད་གྲགས་ཆགས་བསྡད་ཡོད་རེད་ལབ་ཆ་སོང་དེ་ལ། དེ་བྱས། དེ་ནས་དེ་རིང་ང་ཚོ་གི་སློབ་ཚན་ཁྲིད་མཚམས་འདི་ནས་བཞག་གི་ཡིན། རྗེས་མའི་གི་སློབ་ཚན་ནང་ལ་ང་ཚོ་འདི་གི་ཀོ་ལོ་ཀེ་ཤན་དེ་ཚོ་མར་མུ་མཐུད་ནས་བཤད་ཡ་བྱེད། Alternatives to get and become. Become དང་get གི་ཚབ་ལ་ཡང་བྱ་ཚིག་ག་རེ་ག་རེ་བེད་སྤྱོད་གཏོང་དགོས་མེད་ཅིག་བྱས། དེ་ནས་get ཟེར་བ་དེ་བྱ་ཚིག་དེ་བེད་སྤྱོད་གཏོང་ཡ་མང་དྲགས་པ་དང་ཅིག་བེད་སྤྱོད་ལོག་པ་བཏང་བ་དང་། ལོག་པ་ལབ་ན་མ་ལབ་ན་ནོར་འཁྲུལ་བཏང་ནས་བེད་སྤྱོད་བཏང་བ་དེ་ཚོ་གི་སྐོར་ལ་སློབ་ཚན་རྗེས་མའི་ནང་ལ་ཁྲིད་ཡ་ཡིན། དེ་རྣམ་པ་ཚོ་འདི་དང་འདི་འདྲ་བའི་གི་ཀོ་ལོ་ཀེ་ཤན་གྱི་སློབ་ཚན་གོང་གཉིས་དེ་གསན་མེད་པ་ཡིན་ན། ངས་འདི་གི་བརྙན་འདི་གི་ནང་ལ། བརྙན་འདི་གི་མཆན་བཀོད་ས་དེའི་ནང་ལ་འབྲེལ་ཐག་དེ་ཚོ་བཀོད་བཞག་གི། རྣམ་པ་ཚོ་གིས་དེ་ནས་མར་གཟིགས་རོགས་གནང་། དེ་ནས་ང་ཚོ་སློབ་ཚན་རྗེས་མའི་ནང་ལ་ཡང་བསྐྱར་མཇལ་ཡོང་།